བུ་དང་བུ་མོ་ལོ་ཉུང་ཉུང་དེ་ནང་གི་རང་རང་གི་ཕ་མ་ལ་བརྩི་བཀུར་བྱེད། ཕ་མ་ལ་ཞབས་ཕྱི་ཞུ། ཕ་མའི་ཁ་ལ་ཉན་རྒྱུ་དེ་དེ་ནི་གལ་ཆེན་པོ་རེད། ཕ་མ་གི་ཁ་ལ་མ་ཉན། ཕ་མ་ལ་ཞབས་ཕྱི་མ་ཞུ། ཕ་མ་ལ་བརྩི་བཀུར་མ་བྱས། ཐུགས་ཞིག་སྙིང་ངན་དང་གཉེན་ལས་བྱེད། ཕ་མ་དེ་ཚོ་ལོ་རྒས་པོ་རེད། དེ་ནི་མགོ་དཀར་དཀར་རེད། སྙིང་སྔོན་སྔོན་རེད། རྐང་དཀར་ལོག་ཟེར། ཁ་ཅིག་བཤད་ན་ཡང་ཨོ་ལྟད་མོ་བཤད་ཤེས་ལེ་མ་རེད། དེ་ནས་མཛེས་མོ་བཤད་ཤེས་ལེ་མ་རེད། དེ་ནས་རྒས་པོ་རེད་ཚར་དུས་མ་གི་ལས་ཀ་ཅི་དང་ཅི་བྱས་ན་མཛེས་མོ་ཅི་ཡོད་ལེ་མ་རེད། དེ་འདྲ་ཡིན་དུས་བུ་རྒྱུད་བསྡུ་བ་ཚོ་རེ་གི་སྤྱན་ལྟ། དེ་ནས་ཁྲིད་རྒྱལ་ཞིག་ཕ་མ་ལ་ཁྲིད་ཤོག་ཕ་མ་ལ་སྙིང་ངན་དང་དེ་འདྲ་བཟོ་མཁན་ཡོད་རེད། དེ་འདྲ་ཡིན་ན་བུ་རྒྱུད་རང་གི་མི་གཞི་འདྲ་དེ་སྡུག་རང་མི་གཞི་སྡུག་མོ་ཡིན་པ་དེ་གཞན་ལ་བསྟན། མི་གཞི་སྡུག་མོ་དང་མི་ཡག་པོ་མེད་པའི་གི་ད་རྟགས་འདྲ་དེ་དེ་རེད་འདུག་རེད། དེ་ནས་རང་ལ་ཚེ་འདི་ལ་ཚུར་སྙིང་དམར་སེམས་ཀྱི་སྐྱེ་འདི་ཆེ་དགོས་ན་དེ་ནས་ཕ་མ་ཡི་ཆེད་དེ་སུ་གང་ཡང་ཡོད་མ་རེད། དགའ་ས་བཟང་རྒྱལ་ཅི་དང་ཅི་འདྲ་ཡིན་ན་ཡང་ཕ་མའི་འདིང་རྩིས་འབྲུ་འདྲ་དེ་ཡོད་དཀའ་མོ་རེད། དེ་རེད། བཟའ་ཚེ་རོགས་དགའ་ས་དེ་འདྲ་ཅིག་ཡིན་ན་ཡང་གཙོ་བོ་ཕན་ཚུན་ཆགས་ཞེན་འདྲ་འདོད་ཆགས་ཀྱི་བརྩེ་དུང་ལྟ་བུ་འདྲ་ཅིག་གིས་འདིང་རྩིས་འབྲུ་དེ་གོ་རེད་མ་གཏོགས་ཁ་རེ་གཉིས་ལས་འདིང་རྩིས་འབྲུ་དེ་འདྲ་དེ་གོ་ལེ་མ་རེད། དེ་ནི་དེ་ཡིན་དུས་ཆགས་པ་གི་འདོད་ཆགས་ཀྱི་བརྩེ་དུང་དང་བརྩེ་དུང་དེ་ལ་ཡལ་གྱི་ཡོད་རེད། དཔེར་ན་སྐྱེས་ཕོ་མོ་ཕན་ཚུན་བརྩེ་དུང་གི་དགའ་ས་འདྲ་ཅིག་ཡིན་ན་སྐྱེས་པ་ཡིན་ན་འདྲ་བུད་མེད་ཡིན་ན་འདྲ་མི་གཞན་དག་འདྲ་དང་སྐྱེས་པ་གཞན་དག་འདྲ་དང་བུད་མེད་གཞན་དག་འདྲ་དང་དེ་འདྲ་ཅིག་དགའ་ས་དང་འབྲེལ་བ་འདྲ་ཅིག་ཕྱི་སེང་གི་ལས་རིགས་ཀྱི་ཁོག་ཏུ་དེ་ཡང་དེ་མ་ཐག་ཏུ་ཡང་མི་དགའ་ལ་རེད། དེ་ནི་བཟའ་འཛིན་དགོས་ད་རེད་དགོས་དེ་འདྲ་རེད་འགྲོ་རེད། དེ་ནི་ཁྱོད་ཅི་འདྲ་ཡག་པོ་རེད་འོང་སེང་གི་བསམ་ན་ཡང་དེ་དེ་འདྲ་ཅིག་རེད་ཀྱི་ཁོག་ཏུ་དེ་སེམས་དགའ་ལ་མ་རེད། ཕ་མ་ལ་དེ་འདྲ་ཡོད་མ་རེད། ཕ་མ་ཟེར་རྒྱུ་དེ་དེ་ནས་ཁྱོད་ལ་ཡག་མོ་བྱེད་མིན། ཁྱོད་དགའ་ས་འཇིགས་ས་བཟང་ས་ཁྱོད་ལ་ཡག་པོ་བྱེད་མིན། དེ་ནས་ཕ་མ་དེ་ནང་དེ་ཚད་དགའ་ཆེ་བློ་བདེ་བ་སེམས་ཚིམ་དེ་འདྲ་རེད་འགྲོ་ཟེར་ཡོད་རེད། དེ་འདྲ་ཡིན་དུས་ཕ་མའི་གི་འདིང་རྩིས་འབྲུ་འདྲ་དེ་ས་སྟེང་འདི་ན་སུ་གང་གིས་ཀྱང་འགོག་ཤེས་ཟེར་ཡོད་མ་རེད། ཚུར་རང་ལ་འདིང་རྩིས་འབྲུ་ཆེན་པོ་དེ་འདྲ་གི་ཕ་མ་དེ་གི་ཁ་ལ་མི་ཉན། ཕ་མ་ལ་ཁྲིད་ཤོག་དེ་ནས་ཕ་མ་ལ་སྐད་ཆ་མི་འདྲི་དེ་འདྲ་བཟོ་མཁན་ཡོད་རེད། ལ་ལ་ཡིན་ན་དེ་ནས་ལས་བྱེད་པ་ཡིན་ཟེར། དེ་ཕ་མ་ཐམས་ཅད་ཀྱིས་རང་གི་བུ་རྒྱུད་ལ་འཇོན་ཐང་མེད་ན་ཡང་འཇོན་ཐང་ཡོད་སྣང་ཤ་སྟག་བྱེད། དེ་ནས་རང་གི་བུ་རྒྱུད་ཕོ་ཅི་བྱེད་ཟིན་མེད་ན་ཡང་ཕོ་བྱེད་ཟིན་ཡོད་རེད། ཁོ་བཏང་ཟིན་ཡོད་རེད་ཟེར་ནས་ཕ་མྱི་མང་པོ་གི་ནང་ལ་སྐད་ཡིག་འགྲོ་ས་རྙེད་ད་ཅི་ཡག་མྱི་བཟང་ངན་འདྲ་ཅིག་ཨོ་གླིང་ཡོང་དུས་ནས་དེ་ནས་རང་གི་བུ་རྒྱུད་དེ་ཡག་གླིང་ས་རྙེད་ད་གཏོང་བྱེད་དེ་དེ་འདྲ་བྱེད་མཁན་གྱི་བཟའ་ཚེ་རོགས་ཡིན་ན་འདྲ་སུ་གང་ཡང་ཡོད་སྲིད་མ་རེད། ཕ་མས་བུ་རྒྱུད་ཚུར་འདི་གོ་ཟིན་འདྲ་བུ་རྒྱུད་ཕ་མར་ཕུ་འདི་གོ་མི་དེ་ཤིན་ཏུ་ཉུང་ཉུང་རེད། དེ་རེད། དེ་འདྲ་ཡིན་དུས་བུ་རྒྱུད་རང་བསོད་ནམས་ཟད་འགྲོ་རེད། ཕ་མ་ལ་འདི་རྩིས་སྤྲོད་མ་བྱས་ཕ་མ་ཡག་པོ་མ་བྱས་ན་བུ་རྒྱུད་རང་བསོད་ནམས་ཟད། ཚེ་ཡི་རིང་པོ་འདུག་མི་ཐུབ་པ། ཚེ་རིང་པོ་བསྡད་ན་ཡང་ནད་ན་རྒྱུ་འདྲ་དང་སྤྲང་པོ་རེད་རྒྱུ་དེ་ནས་ནད་ཀྱི་གོད་ཆག་མང་པོ་འོང་རྒྱུ་འདྲ་འདྲ། དེ་ཐ་ན་རང་གི་ཕ་མ་ལ་རང་གི་བརྩི་བཀུར་མ་བྱས་ན་རང་གི་བུ་རྒྱུད་ཐམས་ཅད་ཀྱིས་རྗེས་མ་རང་ལ་བརྩི་བཀུར་ཞིག་མི་བྱེད་ལེ། དེ་ནས་ཡག་པོ་མི་བྱེད་ལེ། ཁ་ལ་མི་ཉན་ལེ། ངག་ལ་མི་འཕྲིན་ལེ། དེ་ནས་དེ་འདྲ་རེད་ནས་དེ་ནས་ཡང་དེ་གི་རྟེན་འབྲེལ་དང་ལས་ངན་པ་དེ་རང་གི་ཕ་མ་ལ་ཁ་ལ་མ་ཉན་ངག་ལ་མ་འཕྲིན་དེ་འདྲ་གི་ལས་ངན་བསགས་བསྡད་པའི་གི་རྟེན་འབྲེལ་གྱིས་རང་གི་བུ་རྒྱུད་ཀྱིས་ཀྱང་རང་ལ་མི་ཉན་ལེ་དེ་འདྲ་རང་ལ་མི་བརྩི་ལེ་དེ་འདྲ་འགྱུར་འགྲོ་གསུངས་པ་རེད། ཨ་མདོའི་འདི་གསུངས་པ་རེད། དེ་ནས་བསོད་ནམས་གསོག་ས་གི་རྟེན་གཅིག་དེ་ཕ་མ་ཡིན་གསུངས་ཡོད་རེད། ཕ་མ་དང་བླ་མ་དང་སློབ་དཔོན་དགེ་རྒན་དེ་རྣམས་ལ་གུས་བཀུར་བྱེད་དགོས་གསུངས་པ་རེད། གུས་བཀུར་བྱས་ན་གུས་བཀུར་བྱེད་མཁན་གྱི་གང་ཟག་རང་ཉིད་ལ་དེ་ནས་བསོད་ནམས་ཀྱི་ཚོགས་བསགས། དེ་རྣམས་ལ་གུས་བཀུར་ཟེར་ན་ད་བརྩི་བཀུར་ཆེན་པོ་བྱེད་དགོས་ཟེར། བརྩི་བཀུར་བྱས་ན་རང་ལ་བསོད་ནམས་ཀྱི་ཚོགས་བསགས། གཞན་དག་ལ་གཞན་ལ་ལས་ཀྱང་ཕ་མ་ལ་ཟས་གོས་ལ་སོགས་པ་སྦྱིན་རྒྱུ་བྱས་ན་དེ་རང་ལ་བསོད་ནམས་ཀྱི་ཚོགས་རྫོགས་ཆེད་རེད། དཀོན་མཆོག་གསུམ་ལ་མཆོད་པ་དང་བླ་མ་དང་སློབ་དཔོན་ལ་མཆོད་པ་ཕ་མ་ལ་སྦྱིན་པ་ཟེར་ནས་དེ་ནི་བསོད་ནམས་ཤིན་ཏུ་ཆེ་བའི་གི་སྦྱིན་པ་གཏོང་སའི་ཞིང་གསུངས་ཡོད་རེད། དེ་འདྲ་ཡིན་དུས་ལོ་ཉུང་ཡ་ས་ནང་དེ་ནས་ལོ་ཆུང་ཆུང་གཟུགས་མཛེས་པོ་སྐད་སྙན་པོ་དེ་འདྲ་ཡོད་དུས་ཅིག་ཕོ་ཞལ་ལ་ལ་གོ་ཏོག་ལ་ལ་དེ་ནས་བ་ལ་ལ་བཙོང་རི་རི་རེ་ཡོང་དུས་དེ་ཚོ་རེ་ཕ་མ་ཐམས་ཅད་རྒད་པོ་རེད་ཚར་རེད། ཕ་མ་རྒད་པོ་མ་རེད་དེ་བུ་རྒྱུད་ལོ་ཆེན་པོ་བུ་རྒྱུད་ཕོ་གསར་མོ་གསར་རེད་རྒྱུ་ཡོད་མ་རེད། དེ་ཡིན་དུས་ཕ་མ་རྒད་པོ་རེད་ཚར་རེད། དེའི་དུས་སུ་ཕ་མ་རྒད་པོ་རེད་ཡོང་དུས་དེ་ལ་བཙོག་ལྟ་ཅི་མོ་དགའ་མོ་འདྲ་ཞེ་ས་འདྲ་འདྲ་འདི་འདྲ་ཟེར་ཕ་མ་མི་ཁྲིད། དེ་ནས་ངོ་ཤེས་ལ་སོགས་པ་དེ་འདྲ་ཅིག་ཏུ་ཐུག་ན་ཡང་ཕ་མ་ཡོད་ན་ཕ་མ་རྐུན་འདུག་པ་ལྟ་བུ། ཕ་མ་རྒད་པོ་རེད་ཚར་དེ་དེ་འདྲ་བཟོ་མཁན་ཡོད་རེད། དེ་འདྲ་ཤིན་ཏུ་ནོར་འཁྲུལ་རེད། ཕ་མ་རྒད་པོ་མ་ཡིན་པ་དང་ཕ་མ་མེད་པའི་གི་གང་ཟག་བྱོས་ན་དེ་ཐོས་སྣང་དང་བསོད་ཟད་རེད་མ་གཏོགས་ཕ་མ་ལོ་ཆེན་པོ་དེ་ན་མགོ་དཀར་དཀར་དེ་དེ་འདྲ་ཅིག་བསྟེན་རྒྱུ་དང་ཁྲིད་རྒྱུ་ཡོད་ན་སོ་སོ་བསོད་ནམས་མི་གཞན་དག་ལ་ངང་ཆོག་ཆོག་ཡིན་པ། དེ་རེད། དེ་ནི་དཔེར་ན་དཔེ་ཆ་གི་ནང་གསུངས་ཡོད་རེད། ཐོད་ནག་དང་ཁ་དགེ་བཀྲ་ཤིས་ཀྱི་མི་ཟེར་གཉིས་བཤད་རེད། ཐོད་ནག་གི་མི་ཟེར་རྒྱུ་དེ་ཕ་ཤི་ཚར་མ་ཤི་ཚར་ཟེར་དེ་ཐོད་ནག་གི་མི་ཡིན་ཟེར་རེད། ཕ་མ་གཉིས་འཛོམས་ཀྱི་བུ་དང་བུ་མོ་དེ་ཁ་དགེ་བཀྲ་ཤིས་ཀྱི་མི་ཡིན་གསུངས་ཡོད་རེད། དེ་དེ་འདྲ་ཡིན་དུས་ཕ་མ་ལ་བརྩི་བཀུར་ཞུ་རྒྱུ་དང་ཕ་མ་ལ་ཞབས་ཕྱི་སྒྲུབ་རྒྱུ་དེ་ད་བུ་རྒྱུད་རང་ཚེ་འདི་དང་ཕྱི་མ་ལ་བདེ་སྐྱིད་ཡོང་དགོས་འདུག་བསམ་ན་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། བུ་རྒྱུད་ལ་ལ་ཡོད་རེད། ཡང་ཕ་མའི་མདུན་ལ་དགོད་བྲོ་བཤད། མེད་ན་ཡོད་མདོག་མདོག་མ་བཞེས་ན་བཞེས་མདོག་མདོག་བྱེད། ཕ་མ་དེ་ཚོ་ཁྱིམ་ནང་གི་ལྕི་བ་ཟུར་ཟེར། ཁ་ཚུར་གྲག་མ་ཁ་གྲག་མ་འོང་ཟེར། དེ་ཅི་བཤད་ཤེས་ཟེར་རེད། ཁྱིམ་ནང་གནའ་སྔ་ཟིག་གི་མྱི་ཀླད་རྙིང་སྐད་ཆ་རེད་ཟེར་ཟིན་འདྲ། དེང་སང་དུས་རབས་21པའི་གི་ནང་དུ་ཅི་འདྲ་བྱེད་སྲིད་ཡོད། ཅི་བྱེད་སྲིད་ཡོད། ཁྱིམ་ནང་ཅི་ཤེས་ཟེར་རེད། ཁྱིམ་ནང་ཅི་ཡོད་ཟེར་རེད་ཟེར། དེ་ནི་ཕ་ཁ་འཆའ་དགོས་དེ་འདྲ་ཡོད། དེ་འདྲ་གི་བུ་དང་བུ་མོ་དེ་ཤིན་ཏུ་མ་འགྲོ་མཐུན་འགྲོ་གི་མྱི་རེད། དེ་ནས་དེ་ནང་ལ་སྡེ་པ་གཞན་དག་འགྲིམ་པ་ལ་སོགས་པ་དེ་འདྲ་གོ་མི་རིག་མི་ཐོས་མི་དེ་ནང་གི་ཁྱོད་ཀྱི་ངོས་ལ་དེ་འདྲ་ཁྱོད་གཉིས་ཁ་ནང་དྲང་མོ་ཕ་མ་ལ་སྡུག་མི་མཛད་དེ་ཟེར། ངོས་ལ་གཉེན་སྒྲིག་བསྡད་ས་འདྲ་འདྲ་དེ་དེ་འདྲ་བྱོས་ན་ཙམ་ཅི་ཟེར་གྱི་མ་རེད། དེ་ཡིན་ན་སེམས་ཁོག་ཁོང་ལ་ད་འདི་ལ་མྱི་ཚོད་ཚོད་ཅིག་གི་དྲན། མྱི་ཁ་ནང་དྲང་མོ་ཅིག་ཡོད་བསམ་གི་དྲན་སེམས་ནང་ཡག་པོ་འགྲོ་རེད། ད་ཁོས་ཕ་མ་ལ་དེ་འདྲ་བྱེད་དུས་དེ་ནས་ཉེ་རིང་རྩ་སོང་དང་གྲོགས་པོ་བཟའ་ཚང་གཞན་དག་ལ་ད་ཁོས་བཟོ་མི་བཟོ་ཅི་ཡོད་རེད། ཁོ་མྱི་ངན་དྲང་མོ་ཅིག་འགི་སོང་སྡེ་བའི་སེམས་ནང་དེ་འདྲ་ཚ་པོ་འགྲོ་ཟེར། རང་ཉིད་བཤད་ན་གཙང་མོ་དྲང་མོ་ཅིག་སྤྱང་པོ་དྲང་མོ་ཅིག་བྱེད་ཡིན་ནོ། དེང་སང་དུ་གནའ་སྔ་ཟེར་དུས་རབས་21པ་ཟེར་དེང་སང་བཤད་རེད། དེ་ཡིན་ནའང་དེང་སང་ལ་ཟ་རྒྱུ་འཐུང་རྒྱུ་གྱོན་རྒྱུ་འགྲོ་ལུགས་འདུག་ལུགས་དེ་དང་དེ་ནས་གནའ་སྔ་ཟེར་སྤྱི་ཚོགས་རྙིང་པའི་གི་དུས་ཀྱི་དེ་ནས་ཟ་རྒྱུ་འཐུང་རྒྱུ་གྱོན་རྒྱུ་འགྲོ་ལུགས་དེ་ན་ཕལ་ཆེར་ཟེར་དེ་སྤྱི་ཚོགས་རྙིང་པའི་དུས་དེ་ཡག་ཆེ་རེད། རྒྱུ་མཚན་ཅི་རེད་ཟེར་ན་ཟ་རྒྱུ་འཐུང་རྒྱུ་དེ་ང་ཚོ་བོད་ལ་ཆ་མཚོན་པ་ཡིན་ན་མར་དང་རྩམ་པ་ཕྱུར་ར་དེ་ནས་ཞོ་འོ་མ་གྲོ་མ་གྲོ་ཟེར། དེ་ནས་ཤ་མར་ཐུད་གསུམ་ཟེར་ན་དེ་ཟ་མ་དེ་ལ་ལྷད་ལྷོ་བ་བཅུག་མེད་མེད། དེ་ནས་རྫུན་མ་བཅུག་མེད་མེད་ཅན་ར། ད་དེ་རིང་ཁ་སང་ཉོ་ལུད་ཀྱི་ཕུང་པོ་ཅན་གྱི་ཟ་དགོས་ཟེར་རོ། ང་ཚོ་དུས་རབས་21པའི་ནང་དུ་ད་དེང་སང་ཡིན་ན་མྱི་མཐོན་པོ་མགོ་རིལ་མཐོན་པོ། མྱི་ཕྱུག་པོ་གཞི་མདངས་ཆེན་པོ་དཔལ་འབྱོར་ཆེན་པོ་ཡོད་མཁན་དེ་འདྲ་ཞིག་ནི་ཡང་ལྟོ་ཟས་ཡག་པོ་ཟ་མཁན་ཟེར་རེད། དེ་ཡིན་ནའང་ད་ང་ཚོ་མང་ཚོགས་ཀྱིས་ནི་སྒོར་མོ་མེད་མཁན་དཔལ་འབྱོར་ཆེན་པོ་མེད་མཁན་ཆ་རྐྱེན་ཆེན་པོ་མེད་མཁན་ཐམས་ཅད་དེ་ནི་དུག་རྫས་ཀྱི་རིགས་དང་རྫས་འགྱུར་གྱི་རིགས་ཅི་འདུག་གང་ཉེས་རྒྱག་དགོས་སུ་ཐམས་ཅད་ཅིག་ཟ་དགོས་སུ་ཉོ་ལུད་སྐྱོན་ཆོག་ཟ་ཉོ་ལུད་སྐྱོན་ཆོག་ཟ། དེ་ནི་རྫས་འགྱུར་གྱི་རིགས་མ་རྒྱག་ཟེར་ཟ་རྒྱུ་ཅི་ཡང་རྙེད་ཟེར་མ་རེད། ཤ་ཡིན་ན་རྫུན་མ། མར་ཡིན་ན་རྫུན་མ། ཕྱུར་ཡིན་ན་རྫུན་མ། ཞོ་འོ་མ་ཡན་ཆོད་རྫུན་མ། ཡ་འབྲས་རྫུན་མ། ཟ་རྒྱུ་འཐུང་རྒྱུ་གི་རིགས་ཕལ་ཆེར་ཟེར་ཐམས་ཅད་ད་ངན་སྐྲན་ན་ཟེར་སྐྲན་ཆུང་ཆུང་ན་ཟེར་རེད་ན་དེ་མྱི་ཐམས་ཅད་ཚེ་རིང་པོ་བསྡད་ཐུབ་སྲིད་ཡོད་མ་རེད། མགོ་སེར་མ་རེད་གོང་ནས་སེར་རེད། དེ་ནས་མྱི་ཞིག་མི་རིལ་རེད་མ་རེད་གོང་ནས་མི་རིལ་རེད། དེ་ནས་རྐང་པ་ཤ་མ་རེད་གོང་ནས་ཇ་ལོ་ཅན་ལོ་ཞིག་ལོ་30 40ནང་བརྩི་འོང་གོང་ནས། དེ་དེ་འདྲ་བརྩི་འོང་འདུག་ལ། དེ་ནས་སྤྱི་ཚོགས་རྙིང་པ་གི་མི་དེ་ཚོ་དེ་ནས་ལོ་80 90རེད་འདུག་ཅི་འདྲ་གི་མིག་སེར་མོ། ཅི་འདྲ་གི་སྣ་ཤ་ཤོང་པ། ཅི་འདྲ་གི་རྐང་གང་ལ་བདེ་བདེ་མོ་དེ་དེ་འདྲ་གི་འདུག་ལ། དེ་ང་ཚོས་རྟོགས་སྲིད་ཡོད་མ་རེད། དེ་ནས་ཟ་རྒྱུ་འཐུང་རྒྱུ་གྱོན་རྒྱུ་དེ་སོགས་ཀྱི་ཐོག་ལ་ཡིན་ན་ཕ་དེ་རིང་ཁ་སང་དུས་རབས་21པའི་གི་ནང་ལ་ཅི་འདྲ་ཡོད་གང་འདྲ་ཡོད་ཁྱེད་ཅི་ཤེས་མ་རེད་ཟེར་པ། དུས་རབས་21པའི་གི་ཟ་རྒྱུ་འཐུང་རྒྱུ་གྱོན་རྒྱུ་དེ་ནང་ཡང་ངང་ནས་གནའ་སྔ་སེ་གི་སྤྱི་ཚོགས་རྙིང་པའི་གི་མྱི་དེ་ནང་ཕ་ཉོ་དགོས་དུ་དྲན་ན་ཉོ་ཐུབ་མ་རེད། ཅི་རེད་ཟེར་ན་དེ་ནས་ཉོ་ལུད་ཀྱི་ཕུང་པོ་གི་ཤ་མར་ཐུད་གསུམ་ཉོ་ཐུབ་མ་ལ། དཔེར་ན་དེ་འདྲ་ལྟ་བུ་རེད། མི་གི་བསམ་བློ་གི་ཐོག་ལ་བཤད་དགོས་ན་ལན་འགྱུར་ལྡོག་ཆེན་པོ་འགྲོ་ཚར་བ་རེད། སྔ་སེ་གི་མི་སྤྱི་ཚོགས་རྙིང་པའི་གི་མི་དེ་ནང་བདེན་པ་བདེན་རྐྱང་ཕལ་ཆེར་ཟེར་དེ་བདེན་པ་ཡིན་པ་རེད། ཁ་ལ་གཅིག་བཤད་ལྐོག་ལ་གཅིག་ལས་མགོ་བདེ་དྲན་འཕྲོ་དེ་འདྲ་རྐྱང་རྐྱང་ཁྲ་འགྲོ་འདུག་མཁན་དེ་རིང་ཁ་སང་ངི་རིགས་ནང་གི་དུས་ཚོད་འདྲ་དང་ངི་རིགས་ནང་གི་མྱི་འདྲ་ཅིག་རེད་བསྡད་མ་རེད། དེ་ནས་བྱམས་སྙིང་རྗེ་ཡོད་མི་ཆེན་ཆེན། དེ་ནས་བྱང་ཆུབ་ཀྱི་སེམས་ཡོད་མི་དྲང་བདེན་ཡིན་པ། དཔེར་ན་བོད་ཀྱི་ས་གནས་ཁག་དེ་འདྲ་ས་ལ་འགྲིམ་པ་ཁ་རང་ངོ་མ་རྩ་མི་ཤེས་ནམ་དེ་འདྲ་ཅིག་བརྩི་འོང་ན་ཡང་ཇ་འཐུང་ཟེར་སི་ཡོད་རེད། ཇ་ལོས་སི་ཡོད་རེད། རྩམ་པ་བྱིན་སི་ཡོད་རེད། མར་བྱིན་སི་ཡོད་རེད། དེ་ནས་ཁ་བརྡ་བྱེད་སི་ཡོད་རེད། ཁྱོད་ག་ན་འགྲོ་ཡི་གང་ན་འགྲོ་ཡི་ཅི་འདྲ་ཡིན་གང་འདྲ་ཡིན་ཟེར་ཕ་ཡིད་ཆེས་ཐད་ཀར་ཞིག་ཡོད། དེ་དེ་ནི་དྲང་བདེན་ཡོད་པའི་གི་ད་དེང་སང་ལ་ཆ་མཚོན་པ་ཡིན་ན་དེ་ང་ཚོ་ཡིན་ན། ད་རྒྱ་ཤིང་འདྲ་ཅིག་ཞུགས་ནས་མི་ཅིག་བཙལ་འོང་ན་ཡང་རྐུན་མ་ཨ་མས་བསམ་ནས་ཀྲོག་ཀྲོག་ཇག་པ་ཨ་མས་བསམ་ནས་འདའ་འདའ་བྱས་ནས་བཟོ་བཟོ་ཞིག་འགྲོ་འདུག་ལེ་མ། ཇ་ལོས་ལེ་མ་རེད། དེ་ནས་གནས་སོང་ཡ་ལེ་མ་རེད། ཁ་གྲག་ལེ་མ་རེད། ག་ན་གང་ན་འགྲོ་ཡི་ཟེར་དྲི་ལེ་མ་རེད། བྱང་ཆུབ་སེམས་དཔའ་ཅིག་ཕེབས་འོང་ཟེར་ཡོད་ན་ཡང་དེ་ནས་ཁུ་རུ་དགྲ་གཞན་དང་དགེ་གཞན་དང་མཐོང་འདུག་ལེ་ཟེར། མགོ་རིན་པོ་ཆེ་གིས་ཅིག་གསུངས་ཡོད་རེད། དུས་ངན་སྙིགས་མའི་མཐའ་ལ་ཐུག་འོང་ན་མི་ཐམས་ཅད་ཕན་ཚུན་དགྲ་རྐྱང་རྐྱང་མཐོང་དུ་འགྲོ་གསུངས་ཡོད་རེད། ཕལ་ཆེར་ད་འདི་འདྲ་ཅིག་ཡིན་གྱི་རེད། རྒྱུས་ཡོད་མི་ངོ་ཤེས་མི་འདྲ་ཡི་བཙལ་འོང་ན་ཙམ་ད་ངོ་མི་ཤེས་འདུག་མི་རྒྱུས་མེད་མི་ཅིག་དཔེར་ན་རླངས་འཁོར་གི་ནང་འདྲ་ཡར་མི་འགྲོ་ཅི་འདྲ་བྱས་ན་ཡང་ཕན་ཚུན་ཁ་གཅིག་མི་འགྲོ་ལ་དེ་སྐད་ཆ་གཅིག་དྲི་རེས་མི་བྱེད། རྟོག་པ་ཆུང་ཆུང་ ཞིག་རེད་བཤད་འགྲོ་འདུག་པ། དེ་ད་དུས་རབས་ཡིན་འདུག་ད་ང་ཚོ་དུས་རབས་21པའི་གི་མི་ཡིན། དེ་ནས་ཁྱེད་རང་གནའ་སྔ་ཟིག་གི་མྱི་དེ་ནས་ཅི་ཤེས་ཟེར་གང་ཤེས་ཟེར་འུར་སྒྲ་རྒྱག་མང་ཟེར་དེ་ཅི་སྤྲོ་ལ་རྒྱག་དགོས་ཀྱི་ཡོད་མ་རེད་ཟེར། ངས་ད་དུང་རྡོག་རྡོག་དེ་ཡིན། ཟ་རྒྱུ་འཐུང་རྒྱུ་གི་ཐོག་ལ་ཡིན་ན་འདྲ། རྒྱན་ཆ་གི་ཐོག་ལ་ཡིན་ན་འདྲ། མི་གི་ནང་གི་སེམས་བསམ་པ་ཚུལ་ཀུན་སྤྱོད་གང་ཤེས་ཅི་གི་ཐོག་ལ་ཡིན་ན་གནའ་སྔ་མོའི་གི་མི་དེ་མ་རྩ་དོ་སི་མིན་གི། ད་དུང་ཡང་རྗེས་ལུས་ཁུར་ལྡན་གི་རྗེས་ལུས་ཁུར་ལྡན་གི་ཟེར། དེ་ནི་ད་དྲང་བདེན་ཐམས་ཅད་རྗེས་ལུས་ཁུར། དེ་ནི་བྱམས་སྙིང་རྗེ་ཐམས་ཅད་རྗེས་ལུས་ཁུར། ཡ་རབས་སྤྱོད་བཟང་ཐམས་ཅད་རྗེས་ལུས་ཁུར་ནས་དེ་ནི་མ་རབས་ངན་སྤྱོད་ལ་སློབ་དགོས་པ། གཡོ་སྒྱུ་ཁྲམ་གསུམ་ལ་སློབ་དགོས་པ། རྐུ་ཇག་ལ་སློབ་དགོས་པ། ཟ་མ་རྫུན་མ་ཟ་རྒྱུ་ལ་སློབ་དགོས་པ། ཉ་ལུད་ཟ་རྒྱུ་ལ་སློབ་དགོས་པ། ཐེ་ལེན་འགའ་རྒྱུ་ལ་སློབ་དགོས་པ། དེ་ད་ཁོ་རང་རྗེས་ལུས་སྔ་མ་གི་སྐོར་ཐམས་ཅད་རྗེས་ལུས་ཁུར་ནས་ད་ལྟ་ཅི་མ་འདྲ་བ་གྲངས་མང་ཅིག་21པའི་གི་ནང་ལ་དེ་ན་འགྲོ་ལུགས་འདུག་ལུགས་ཟ་ལུགས་གྱོན་ལུགས་ལ་སོགས་པ་དེ་འདྲ་བ་ཁྱད་ཆོས་གྲངས་མང་ཅིག་ཡོད་བསམ་ན་དེ་དེ་འདྲ་ཅིག་རེད་དེ་རེད། དེ་དེ་འདྲ་ཡིན་དུས་སོ་སོའི་གནའ་སྔ་སེ་དུ་སྤྱི་ཚོགས་རྙིང་པ་གི་དུས་སུ་ཡོད་པའི་གི་ཕ་མ་རྒན་རབས་དེ་ཚོ་ལ་དེ་ང་ཚོས་བརྩི་བཀུར་ཞུ་དགོས་རྒྱུ་མཚན། ཁ་ལ་ཉན་དགོས་རྒྱུ་མཚན། དེ་ཞབས་ཕྱི་སྒྲུབ་དགོས་རྒྱུ་མཚན་དེ་འདྲ་ཡིན་པ་རེད། ཕ་མ་རྒད་པོ་དེ་རྣམས་ཟས་རྒྱུ་བཏུང་རྒྱུ་མང་པོ་ཡོད་ན་ཚང་མ་ཉལ་གྱི་མ་ཐུབ་ན་ཐ་མ་ཕ་མ་རྒན་རབས་དེ་རྣམས་ཀྱི་ངོས་ལ་ཡ་དང་ཡ་ཟེར་འདུག་དགོས་པ་རེད། ཅི་བྱེད་ཅི་ཟེར་ན་ཡ། མ་ཉལ་ཅི་ཟེར་ན་ཡ། ཡར་ཤོག་ཟེར་ན་ཡ། མར་ཤོག་ཟེར་ན་ཡ་ཟེར། ཡ་ཟེར་འདུག་རྒྱུ་ན་འགྲིག་བསྡད་རེད། མེད་མེད་ཁྱོད་ཀྱིས་ཅི་ཤེས་ཟེར་ཅི་ཞིག་ཤེས་ཟེར་ཟེར་དེ་ནི་ཕར་ཟེར་དགོས་འདུག་ཁོ་སེམས་ནང་སྤྲང་མོ་ཕངས་འགྲོ་ར། ཆོས་རྒྱལ་ས་པཎ་གྱིས་གསུངས་ཡོད་རེད། ཕ་མ་རྒས་ན་དབང་ཆ་མེད་ཟེར། དེ་ནི་ཕ་མ་རྒས་ཚར་དུས་དབང་ཆ་མེད། དེ་ནི་དེ་ཚོ་འདུལ་བ་གི་གཡོག་པོ་རེད་འགྲོ་རེད་གསུངས་པ། ཉལ་ས་བྱས་ན་ཉལ་ས་སྡུག་པ་ཅིག་ནང་ལ་ཕ་མ་དེ་ཉལ། བུ་རྒྱུད་བཟའ་ཚང་དེ་ནང་དེ་ནི་ཉལ་ས་མ་དྲག་དེ་དྲག་ཅིག་གི་ནང་ཉལ། ཁང་པ་ཡང་མ་དྲག་དེ་དྲག་ཅིག་གི་ནང་ཉལ། ཕ་མ་དེ་ཚོ་ནི་ཁ་ཤུག་གི་ནང་ལ་དེ་ནི་ཤོ་ཁང་ནང་འདྲ་བ་གི་བུ་གེ་གི་ནང་ལ་དེ་ནི་འབའ་ལེ་འབུ་ལེ་བྱས་ན་དེ་ནི་ཕང་གང་ག་ཚོ་རེ་ཚོ་རེ་གི་དེ་འདྲ་རེད་ན་དེ་ནི་ཡེ་ཤ་མོ་བྱས་ཕ་མ་གཞོན་མཁན་ཕ་མ་ལ་དེ་འདྲ་བཟོ་མཁན་ཡོད་རེད། ད་དེ་ཚོ་གལ་ཆེན་པོ་རེད། ཆོས་ཅི་དང་ཅི་བྱེད་ཡིན་ཟེར་ལ་ཡིན་དེ་ནི་ཕ་མ་རྒན་རབས་དེ་ནང་ལ་ཕ་མ་དེ་ནང་ལ་བརྩི་བཀུར་བྱེད། ཕ་མ་དེ་ནང་ལ་ཁ་ལ་ཉན། དེ་ནི་ཟ་རྒྱུ་འཐུང་རྒྱུ་རྒྱུ་ལ་སོགས་པ་ཡོད་ན་དེ་ཕ་མ་དེ་ནང་ལ་རོགས་པ་བྱེད། ཕ་མ་དེ་ནང་ལ་སྐད་ཆ་བདེན་པ་བཤད། དེ་འདྲ་བྱེད་རྒྱུ་དེ་གལ་ཆེན་པོ་རེད། པཎ་ཆེན་རིན་པོ་ཆེ་གིས་ཅིག་གསུངས་ཡོད་རེད། དེ་ནི་ལས་བྱེད་པ་རྣམས་ཕ་མ་གོས་གོ་ཟས་སྡུག་མོ་ཅན་པ། དེ་ནི་མགོ་དཀར་དཀར་སྙིང་སྔོན་སྔོ་རྒས་གདུང་། དེ་ནི་ཕ་མ་རྒས་གོག་དེ་འདྲ་བ་རེད་ཚར་དུས་དེ་དེ་རྣམས་ལ་རོགས་པ་མི་བྱེད། དེ་རྣམས་ད་དུང་ཡང་དེ་ནི་ཞི་མོ་བྱེད་ས་དགའ་སྟོན་བྱེད་ས་མི་མང་པོ་འཛོམས་ས་དེ་འདྲ་ལ་མི་ཁྲིད། ཁྲིད་ན་ཡང་ངའི་ཕ་མ་རེད་མི་ཟེར། དེ་ནི་ཉིན་མོ་གི་ནང་ལ་ངོ་ཚ་བྱེད། དེ་ནི་པཎ་ཆེན་རིན་པོ་ཆེ་གིས་དེ་ནི་ད་དུང་ཡང་འཇོན་ཐང་འདྲ་ཅིག་ཤར་དུས་མི་དེ་ལ་དེ་ནི་ཅི་འཇོན་ཟེར་རེད། ཅི་བ་ཟེར་རེད། མི་ཐ་ཤལ་དང་མི་མ་རབས་མི་སྤྱོད་པ་ངན་པ་རེད་ཟེར་བཀའ་དྲིན་མང་པོ་གནང་མཛད་པ་རེད། ད་དེ་འདྲ་ཡིན་དུས་དེ་ནས་སོ་སོའི་ཚེ་འདི་ལ་ཡོད་པའི་གི་ཕ་མ་ཐམས་ཅད་ལ་བརྩི་བཀུར་དོ་སྣང་བྱེད། ཕ་མ་ཤི་ཚར་ཟིན་མང་ཆེ་ཤོས་རེད་ཚར་རེད། ཕ་མ་ཤི་ཚར་ཟིན་ཐམས་ཅད་ལ་བསྔོ་བ་དང་སྨོན་ལམ་བྱེད། དེ་ནས་བསྔོ་སྨོན་ཤོར། དགེ་འདུན་གྱི་སྡེ་མང་པོ་འཚོགས་ས་འདྲ་འདྲ་མཆོད་མཇལ་འགྲོ་ས་འདྲ་དེ་འདྲ་བཙལ་དེ་ཕ་མ་དེ་ཚོ་ངན་སོང་ལས་ཐར་ནས་བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་པ་ཤོག་བསམ་ནས་དེ་བསྔོ་བ་དང་སྨོན་ལམ་བྱེད་རྒྱུ་དེ་གལ་ཆེན་པོ་རེད། ཚེ་འདི་གི་ཕ་མ་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་མ་ཐུབ་ན་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱ་ཆེན་པོ་རྒྱང་རིང་པོ་དྲང་མོ་ཅིག་ཆོས་སློབ་སྦྱོང་བྱས་ན་སྒོམ་སྒོམ་ཡི་མཛད་ཟིག་གི་དེ་ནས་ཁ་འཁྲུམ་པ་གི་བཤད་པ་འདྲ་ཅིག་རེད་འདུག་མ་གཏོགས་དོན་དག་ལ་དེ་ནི་སྒོམ་མ་ཐུབ་ཤོག་ཤོག་འདྲ་ར་དེ་དེ་འདྲ་ཡིན་འདུག་ཚང་མ་གི་བསོད་ནམས་ཕ་མ་དེ་བསོད་ནམས་གསོག་ས་གི་ཞིང་ཁྱད་པར་ཅན་རྟེན་ཁྱད་པར་ཅན་ཅི་ཡིན་པ་དེ་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། དེ་ནི་དེ་ཤེས་ལེ་བྱེད་དགོས་རེད། ཕ་མ་ལ་བསོད་ནམས་གསོག་ཁ་ལ་ཉན་རྒྱུ་ཟེར་ཡིན། དེ་འདྲ་བྱས་ན་དེ་བུ་རྒྱུད་རང་ཚེ་རིང་བ་དང་ལོངས་སྤྱོད་འཕེལ་བ་ཚེ་མཐར་ཕྱིན་པ། དེ་ནས་ཕྱི་མ་བདེ་འགྲོ་ཐོབ་པ་སོགས་དེ་འདྲ་གི་ཕན་ཡོན་ཆེན་པོ་ཡོད་ཟེར་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། གུ་རུ་རིན་པོ་ཆེ་གིས་ཡང་དེ་འདྲ་གསུངས་འདུག་དེ་ཚོ་སེམས་ལ་འཇོག་རོགས་གྱིས།